མང་པོ་གོ་སོང་། རི་བིའུ་ཡག་པོ་འདུག་རོ། Hey guys, good morning. Welcome back to my YouTube channel, Awa Kungka Family. ཚང་མ་བཀྲ་ཤིས་བདེ་ལེགས། तो आप सब कैसे हो? तो देवो इंगी रो। तो आज हम सब एक फैमिली पूरा जा रहा है आउटिंग। तो आज बहुत बड़ा दिन है, तो आप वीडियो पे बने रहना और चैनल पे नए तो ज़रूर सब्सक्राइब कीजिए और बिल्कुल वीडियो को स्किप मत कीजिए। तो जर्नी शुरू करते हैं, आपको वीडियो एंजॉय करने। बारिश गिर रहा है यहाँ पे। ཆར་པ་ཡོད་ཤི་ན་ཚོ་རྒྱག་འདུག་རོ། ཏག་ཏག་བར་དཀྱིལ་ལ་ང་ཚེ་བས་ཡང་དེ་ཨོ་ཕིས་འགྲོ་ཡིན་ས། ཚང་མ་དོན་སྟེ། ད་དེ་རྙིང་པར་དང་ཉི་མ་ཨོ་འགྲོ་ཡོད་འདུག་པ་ལ། ང་ཚོ་རྩ་བའི་བླ་མ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། ཕྱི་ལོགས་ཆར་པ་རྒྱག་འདུག། वाओ, बारिश गिर रहा है, मौसम देखो चिकना हो गया। གནམ་གཤིས་ཡོད་གནམ་གཤིས་ཡོད་ཀྱག་ཀྱག་ཚོགས་སྟོན་དེ་རིང་ཡོད་དཀོན་མཆོག་གསུམ། ད་དེ་མི་གཉིས་རུབ་རྒྱག་བར་དུ་ཁོ་ལ། ཨོ། གནམ་གཤིས་ཡོད་སྐྱིད་སྟོན་དང་ནི་འོ་ར། འགྲོ་ཡི་བསམ་བསམ་རོ་ཇུ་ཨ་འདི་ག་ལང་ཀ་དེ་རིང་རྒྱབ་ནས་བའི་པཱས་སྤྲོད་པ། ཨོ་ཁེ་རེད་ཤག་ཆེ། སྟོན་སྟོན་ཆུ་གོ། ཨ་ཟི་བུ་ཏར་ཏ། ཞེ་མེ་ལང་གི་འདུག་ལ་སོ། ནམ་རྒྱུན་ནས་བས་ཞེ་མེ་ལང་གོ་མ་རེད་ཡོ། དེ་ནས་དེ་རིང་ཡང་གང་ཞེ་མེ་འགྲོ་ལང་ག་ཤག་གོ། ལང་ག་ཡག་ག་ལ་ཁྲིད་ཡིན་ད། ཨོ་ཁེ་སི། देखते हैं अभी। अब तो अंदर बैठा है। ག་རི་ད་ཚོར་རྐྱང་དུ་ཆོར། ཐ་ལ་རྒྱ་རོ་ཐ་ལ་ཐ་ལ་འགྲོ་ཆར་པ་རྒྱག་ན་འོན་ཏེ་ཆ་འགྲོ་དོ། སྦྱར་གི་དོ་ཟམ་པ་དེ་པུ་ར། ཐ་མ་ཚེ། ང་ཚེ་བས། ག་ཅི་བཟོ་ག་ཅི་བཟོ་པ་པ། བཅུག་པ་བཅུག་བཅུག་པ། བཅུག་པ་བཅུག་ཟེར། མི་འདའ་ཨ་ནི་བཅུག་པ་བཅུག་ར། ཨ་ལེ། ལ་ཡ། ཅེ་ནལ་ལ་གསར་པ་ཡིན་ན་དེ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་བ་ཀུན་དགའ་ཅེ་ནལ། ཨ་བ་ཀུན་དགའ་ཅེ་ནལ་དེ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། སླེབས་ས་ཡིན་རོ། ང་ཚོ་ས་སྐྱ་དགོན་པ་སྒང་དེ་ཇ་འཐུང་ཁང་དེ་ལ་ཇ་འཐུང་བསྡད་དེ་ཡོད། ཏ་ཡ་རི་བྱེད་དེ་ཡོད། ང་ཚོ་བས་རེ་ཌི་བྱེད་དེ་ད། ག་རེ་བྱེད་ས། ནང་ལོགས་དེ་ད་འོར། ང་ཚོ་བས། ང་ཚོ་བས་ཕེ་བ་རིཊ་རེད་ད་དེ་པན། གའི་སི་ད་དེ་ཇ་བཏུང་ཚར་ཡིན་ང་ཚོ། ད་དུས་ཚོད་མི་འདུག་ཞེ་དྲག་ཨ་ནི་འགྲོ་འོ་རོ། ང་ཚོ་བས་གོ་འགྲོ་དེ་རིང་། གོམ་པ་ཁ་ཆག་འགྲོ། ཨོ་ཨེ་ཀེ། ཚང་མ་ཤེས་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱེད་ཚ་གཅིག་ལ་ལུས། སྐད་ཆ་མེད་པའི་ལན་འདི་ང་ལ་སྤྲད་ཀྱི། ལས་སླ་པོ་ཆེ། वाओ, ठंडी है फिर। आने वाले दिन में बहुत बढ़िया बनाएगा लग रहा है। ये देखो, क्या बना दिया यार। मकदम। ད་ཞུ་བཟོས་རེད་ཤི་ཀི། དེ་ཞུ་བྲོས་ཤི་ཀི་ནང་ལོགས་ལ། མི་ཚེ་འདི་ལ་སྐྱིད་པོ་བསྡད་དགོ། ནམ་མཁའི་གཏིང་ལ་འཕུར་དགོ་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོ། ཁྱེད་རང་ག་བ་འདུག་ནས་སླེབས་དགོ། མི་ཚེ་འདི་ལ་སྐྱིད་པོ་བསྡད་དགོ། ཁྱེད་ག་བ་འགྲོ་གི་བུ་མོ་ང་ལ་ལབ་ད། ཁྱེད་དཀའ་ངལ་ག་རེ་ཡོད་ན་ང་ལ་བཤད་ད། སེམས་ནང་གི་འདོད་པ་བུ་མོ་ཁྱེད་ལ་ཡོད་དམ། འཚོ་བ་འདི་ཡོད་ན་བུ་ངའི་ཕྱོགས་ལ་སྟོན་དང་། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། བརྩེ་བ་འདི་བུ་མོ་ ཁྱེད་རང་རང་ལ་སྤྲད་ཡིན། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། བརྩེ་བ་འདི། ཨོ་བརྩེ་བ་འདི། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཅེ་ཀ་ཧང་སང་ཡག་པོ་རག་ཟེར་བ། དངོས་གནས་ཁོ་ར་པཱ་ལགས་ལ་ཕི་ནས་ཧང་སང་གི་ག་ལ་འོ་རེད། ད་སྐྱོན་མི་འདུག་ཟེར། དཔེ་ཡག་པོ་འདུག་ཟེར་བ། ཡ་ཨ་ནི་ད་འདུག་ཕྱིན་ནས་ང་ཚོ་འདུག་ཨ་ནི་ཞབས་བརྟན་འགྲོ་ཅིག་ཅིག་ཕུལ་རོགས། ཡ་ཨ་ནི་འདི་འདྲ་རེད། ད་བདེ་སྐྱིད་གླིང་ག་པར་འགྲོ་འདུག་ལྟ་རོགས། ང་ཚོ་ད་ལྟ་དེ་སླེབས་ཡོད། བདེ་སྐྱིད་གླིང་ལ་ད་ལྟ་སྒེར་པ་ཅིག་འདུག་རོགས། བདེ་སྐྱིད་གླིང་གེ་ཊི་ཝེ་དེ་ལ། དེ་ལ་ཧང་སང་ཡག་པོ་ཡོད་ལབ་ནས་ང་མང་པོ་གོ་སོང་། རི་བིའུ་ཡག་པོ་འདུག་རོགས། ག་རེ་པདྨ་ཝེལ་ནེས་གསོ་རིག་སེན་ཊར་ལབ་འདུག་དེ་དོ། པདྨ་ཝེ་རིག་གསོ་རིག་སེན་ཊར། ཨེ་ཀོ་པྲེ་ཤར་འདུག་སྦྱར་རེ་གཟུགས་པོ་ལ་ད་ཅིག་ཡོད། རྩ་བཤང་ཡ་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ཡོད། ད་ངས་རྣམ་པ་ཚོ་སྟོན་དགོས་རོགས། ཧང་སང་ཡག་པོ་འདུག་ལབ་སོང་། བོད་པ་རེད་ཤག་ཅི་ད་ནི་ཁོ་རང་། ཝའོ། So guys, finally དེ་འདུག་ཕྱིན་ནས་ཨ་ཕ་ཚར་སོང་། ཨ་ཕ་གི་རི་ཨེག་ཤན་ག་འདྲས་འདུག་ལྟོས། ག་འདྲས་འདུག་པཱ་ལགས། ཨོ་དེ་གར་ཚད་འདུག་ད་ཀུན་ཏུ་དུག་ལུ་དགའ་རོགས་གོ་འདུག་ད། ཨ་མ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 ། སྐད་ཤོར་བཅུག་འདུག་དེ་ཀུན་ཏུ་ལས་སླ་མི་འདུག་ད་ཁྱེད་རང་ཚོ། ཁ་ལག་ཆུ་ཚོད་ག་ཚོད་རེད་ཤག་ད་ཁ་ལག་ཟ་བའི་12་ཕྱེད་ཀ་དེ་ཁོ་དང་རྒྱག་པའི་བསོད་ནམས་འགྲམ་ཟ་འོ་ར། ཟ་ཟ། ཨོ་ཁེ། ཏིང་ཏིང་ཆུ་ཡག་པོ་འདུག་ས། ད་དེ་ཉུང་ག་ལ་ཟ་དུས་ཡོད། ཁ་ལག་ཟ་ཚར་བ་དང་དུ་ཕྱིན་འགྲིག་རྒྱ་དུ་ལོན་ལ་སླེབས་ཡོད། རྐུབ་བཀྱག་ཉོ་སླེབས་ནི་ང་ཚོ་པས་སེ་གལ་དང་པད་མོ་གྱོན་ལྟ་གི་ལ་སོང་དེ་རག་དུས་ལྟ་ཡིན་པ། ཝའོ། དེ་འདུག་དེ། ཨ་ཙི་བེ། ཧམ་ཤ། ད་ཁོ་རང་ཁོ་རང་རོགས་པ་ད་ཁོ་དེ་སྐྱིབ་ད་ཆོས་ཤི་ད། ཨི་ད། དེ་ག་རེ་སུས་གྱོན་འདུག་དང་པོ་དེ། ཁ་ཆེ་འདི་གྱོན་གི་རེད། ཉི་མ་ཨ་ཙི་བེ་ར། ཨོ། མོ་དེ། དོག་པོ་ཤོར་ས་དེ། ག་ད་ཆོས་ཤི་ད་ཆོས། ག་ད་ཆོས་ཤི། ཁུ་ཤི་ད། པར་ཆོག་གི་འདུག་དེ་ཡོང་བ་དེ་ཏང་ཤེས་མ་རེད་པོ་པོ་ལོ། དེ་ལོ་ལེ་རང་ཏང་རེད། དེ་ད་ལྟ་ཡོང་མ་རེད་པོ་པོ་ལོ། པོ་ལོ་དོ་དམ་གི་ལེ་ལེ། དམ་མི་འདྲ་ད་མ་ད་ཆོ་རུ། ཞ་མོ། བུ་ལོ་ཡ་ལོ་མི་འདྲ་ཡ་ལོ། ཁོ་རང་ཅོས་ཡ་ལོ་རེད། ཡ་ལོ་ཡ་ལོ་ཡ་ལོ་ཀོམ་བི་ནེ་ཤན། དེ་ཤོད་དེ་དེ་ཤོད་དེ། དེ་ཤོད་དེ་དེ། ཨ་རོ་སྐྱོང་ད་དེ་ག་རེ་ཧོལ་གྱོན་རེད། པད་མོ་ལགས། མ་རེད་ལག་པ་ལ། དེ་ལག་པ་ལ། དང་པོ་སུས་གྱོན་གི་འདུག་དེ། ར་ཡན། ར་ཡན་ལ་ཅེ་ནལ་ཅིག་འདུག་ཡ་ག་རེ་དེ་ཡུ་ཊུབ་གི། ར་ཡན་ཝོལ་ཌི། དེ་འདྲ་མིན་ན་རྙོག་དྲ་བཤད་རྒྱུ་ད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 ེ་འདྲ་འགྲོ་དགོས་སོ་ཡ། ར་ཡན་ལ་དེ་ལྟ་གི་ལ། ཉི་མ་རྐྱང་ཡིན། ཁོ་རང་ཁོ་རང་། སྟོན་དང་ལག་པ་དེ། ཚེ་བེ་ལ་ད་དེ་ཡུལ་ཤག་འདི་མ་འདི་མི་རྒན་ག་ཅི་རེད་ཕྲུ་གུ་ག་རེད། འདི་ལ་ཁོ་འདི་སྐོར་ད་འདི་མི་རྒན་ག་ཅི་རེད། ཚང་སོས་ཁོས་ག་ཅི་ཚ་ཚང་ཚང་སོས། ཚང་མ་སོས། སའིཛ་འདི། घुटने वाला तो ठीक है। तो मम्मा को पूछा। ཉོས་ཡ་ཉི་མ་གཉིས་གསུམ་ལྟད་མོ་རྩེ་རེད་ཁོ་ཧང་སང་། ཝའོ། ཚ་པོ་འདུག་ད་དེ་རིང་ཕེ་མི་ལི་ཇར་ནི། བླ་མ་མཇལ་ཁ་དཔེ་ཡག་པོ་རག་སོང་། བརྙན་ཐུང་ཡག་པོ་བྱུང་ཡོད་ན་ལའིཀ་ཤེར་ཡིན་གཅིག་བྱེད་རོགས་གྱིས། སབ་སི་ཀ་རའིབ་ཡིན་གཅིག་བྱེད་རོགས་གྱིས། ཡ་ཨོ་ཀེ་ཨ་ནི་བཱའི་བཱའི་ཚེ་རིང་། ནེག་སི་བརྙན་ཐུང་ནང་དུ་ཅིག་མཇལ་ཡོང་། ཨོ་ཀེ་ཨ་ནི་ཚེ་རིང་བཱའི་བཱའི།